སློབ་ཚན་བཞི་པ། སློབ་ཚན་བཞི་པ། ཡོད་མེད་ཀྱི་ཚིག་འཇུག་ཡོད་མེད་ཀྱི་ཚིག་འཇུག་ངར་སློབ་ཕྲུག་ཡོད། ངར་སློབ་ཕྲུག་ཡོད། ང་རང་ཚོར་ནི་དུ་ཡོད་མ་རེད། ང་རང་ཚོར་ནི་དུ་ཡོད་མ་རེད། ང་རང་ཚོར་ཆ་པི་ཡོད་མ་རེད། ང་རང་ཚོར་ཆ་པི་ཡོད་མ་རེད། ཁྱོད་རང་ལ་ལྡེ་མིག་ཡོད་པས། ཁྱོད་རང་ལ་ལྡེ་མིག་ཡོད་པས། ཁྱོད་རང་ཚོར་སྨྱུ་གུ་ཡོད་མ་རེད་པས། ཁྱོད་རང་ཚོར་སྨྱུ་གུ་ཡོད་མ་རེད་པས། ཁོར་སྤོ་ལོ་ཡོད་པས། ཁོར་སྤོ་ལོ་ཡོད་པས། ཁོ་རང་ཚོར་ལག་འདོགས་ཆུ་ཚོད་ཡོད་མ་རེད་པས། ཁོ་རང་ཚོར་ལག་འདོགས་ཆུ་ཚོད་ཡོད་མ་རེད་པས། མོར་ཞ་སྨྱུག་ཡོད་པས། མོར་ཞ་སྨྱུག་ཡོད་པས། མོ་རང་ཚོར་ཤོག་བུ་ཡོད་མ་རེད་པས། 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 མོ་རང་ཚོར་ཤོག་གུ་ཡོད་མ་རེད་པས། རིན་པོ་ཆེར་གོན་པ་ཡོད་རེད། རིན་པོ་ཆེར་གོན་པ་ཡོད་རེད། བོད་ལ་གཡག་ཡོད་རེད། བོད་ལ་གཡག་ཡོད་རེད། ང་ནང་ལ་ཡོད། ང་ནང་ལ་ཡོད། ང་རང་ཚོ་ཚོང་ཁང་ལ་ཡོད་མ་རེད། ང་རང་ཚོ་ཚོང་ཁང་ལ་ཡོད་མ་རེད། ཁྱོད་སློབ་གྲྭར་ཡོད་པས། ཁྱོད་སློབ་གྲྭར་ཡོད་པས། ཁྱོད་རང་ཚོ་གློག་བརྙན་ཁང་ལ་ཡོད་མ་རེད་པས། ཁྱོད་རང་ཚོ་གློག་བརྙན་ཁང་ལ་ཡོད་མ་རེད་པས། ཁོ་སྤྱི་གླིང་ལ་འདུག་གས། ཁོ་སྤྱི་གླིང་ལ་འདུག་གས། ཁོ་རང་ཚོ་ཆོས་ཚོགས་ལ་མི་འདུག་གས། ཁོ་རང་ཚོ་ཆོས་ཚོགས་ལ་མི་འདུག་གས། མོ་དོན་གཅོད་ཁང་ལ་འདུག་གས། མོ་དོན་གཅོད་ཁང་ལ་འདུག་གས། མོ་རང་ཚོ་དཔེ་མཛོད་ཁང་ལ་མི་འདུག་གས། མོ་རང་ཚོ་དཔེ་མཛོད་ཁང་ལ་མི་འདུག་གས། རིན་པོ་ཆེ་དགོན་པ་ལ་ཡོད་རེད། རིན་པོ་ཆེ་དགོན་པ་ལ་ཡོད་རེད། སྤོ་བོ་གསང་སྤྱོད་ལ་ཡོད་རེད། སྤོ་བོ་གསང་སྤྱོད་ལ་ཡོད་རེད། ནོར་བུ་ཐབ་ཚང་ལ་ཡོད་མ་རེད། ནོར་བུ་ཐབ་ཚང་ལ་ཡོད་མ་རེད། རིན་པོ་ཆེར་གོན་པ་ཡོད་རེད། རིན་པོ་ཆེར་གོན་པ་ཡོད་རེད། དགེ་བཤེས་ལ་ཡོན་ཏན་ཡོད་རེད། དགེ་བཤེས་ལ་ཡོན་ཏན་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཤེས་སྒྲིབ་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཤེས་སྒྲིབ་ཡོད་རེད། ཉེན་རྟོག་པ་ལ་མཚོན་ཆ་ཡོད་རེད། ཉེན་རྟོག་པ་ལ་མཚོན་ཆ་ཡོད་རེད། སངས་རྒྱས་ལ་སྒྲིབ་གཉིས་ཡོད་མ་རེད། སངས་རྒྱས་ལ་སྒྲིབ་གཉིས་ཡོད་མ་རེད། དགྲ་བཅོམ་པར་ཉོན་མོངས་ཡོད་མ་རེད། དགྲ་བཅོམ་པར་ཉོན་མོངས་ཡོད་མ་རེད། ཟོག་མོ་ལ་ལག་ཆ་ཡོད་མ་རེད། ཟོག་མོ་ལ་ལག་ཆ་ཡོད་མ་རེད། ཚོང་གཡོག་ལ་ཕོགས་ཐོབ་ཡོད་མ་རེད། ཚོང་གཡོག་ལ་ཕོགས་ཐོབ་ཡོད་མ་རེད། རིན་པོ་ཆེར་གོན་པ་ཡོད་རེད་པས། རིན་པོ་ཆེར་གོན་པ་ཡོད་རེད་པས། དགེ་བཤེས་ལ་ཡོན་ཏན་ཡོད་རེད་པས། དགེ་བཤེས་ལ་ཡོན་ཏན་ཡོད་རེད་པས། དམག་མི་ལ་ལག་རྟགས་ཡོད་རེད་པས། དམག་མི་ལ་ལག་རྟགས་ཡོད་རེད་པས། མི་ཚང་མ་ལ་རང་དབང་ཡོད་རེད་པས། མི་ཚང་མ་ལ་རང་དབང་ཡོད་རེད་པས། སངས་རྒྱས་ལ་སྒྲིབ་གཉིས་ཡོད་མ་རེད་པས། སངས་རྒྱས་ལ་སྒྲིབ་གཉིས་ཡོད་མ་རེད་པས། དགྲ་བཅོམ་པར་ཉོན་མོངས་ཡོད་མ་རེད་པས། དགྲ་བཅོམ་པར་ཉོན་མོངས་ཡོད་མ་རེད་པས། སྦྲག་ཁང་ལ་ཡི་གེ་ཡོད་མ་རེད་པས། སྦྲག་ཁང་ལ་ཡི་གེ་ཡོད་མ་རེད་པས། སློབ་གྲྭར་འགྲན་བསྡུར་ཡོད་མ་རེད་པས། སློབ་གྲྭར་འགྲན་བསྡུར་ཡོད་མ་རེད་པས། འཁོར་བར་ཉེས་དམིགས་ཡོད་རེད་ཡོད་མ་རེད། འཁོར་བར་ཉེས་དམིགས་ཡོད་རེད་ཡོད་མ་རེད། བོད་ལ་གཡག་ཡོད་རེད་ཡོད་མ་རེད། བོད་ལ་གཡག་ཡོད་རེད་ཡོད་མ་རེད། ཁང་པར་ཀ་བ་ཡོད་རེད་ཡོད་མ་རེད། ཁང་པར་ཀ་བ་ཡོད་རེད་ཡོད་མ་རེད། སྡོད་ཁང་ལ་ཁྱིམ་ཆས་ཡོད་རེད་ཡོད་མ་རེད། སྡོད་ཁང་ལ་ཁྱིམ་ཆས་ཡོད་རེད་ཡོད་མ་རེད། རིན་པོ་ཆེ་དགོན་པ་ལ་ཡོད་རེད། རིན་པོ་ཆེ་དགོན་པ་ལ་ཡོད་རེད། སྒམ་ཆ་སྒམ་ནང་ལ་ཡོད་རེད། སྒམ་ཆ་སྒམ་ནང་ལ་ཡོད་རེད། དགེ་བཤེས་ཆོས་ཚོགས་ལ་འདུག་དགེ་བཤེས་ཆོས་ཚོགས་ལ་འདུག་ང་ཇ་ཁང་ལ་འདུག་ང་ཇ་ཁང་ལ་འདུག་ཞིང་ཁམས་ཁམས་གསུམ་ལ་ཡོད་མ་རེད། ཞིང་ཁམས་ཁམས་གསུམ་ལ་ཡོད་མ་རེད། དགྲ་བཅོམ་པ་འཁོར་བར་ཡོད་མ་རེད། དགྲ་བཅོམ་པ་འཁོར་བར་ཡོད་མ་རེད། གྲྭ་པ་ཚོགས་ཁང་ལ་ཡོད་མ་རེད། གྲྭ་པ་ཚོགས་ཁང་ལ་ཡོད་མ་རེད། གྲྭ་བ་ཚོགས་ཁང་ལ་ཡོད་མ་རེད། གྲྭ་བ་ཚོགས་ཁང་ལ་ཡོད་མ་རེད། བང་མཛོད་ཁང་བྱང་ལ་ཡོད་མ་རེད། བང་མཛོད་ཁང་བྱང་ལ་ཡོད་མ་རེད། རིན་པོ་ཆེ་དགོན་པ་ལ་ཡོད་རེད་པས། རིན་པོ་ཆེ་དགོན་པ་ལ་ཡོད་རེད་པས། དགེ་བཤེས་ཆོས་ཚོགས་ལ་འདུག་གས། དགེ་བཤེས་ཆོས་ཚོགས་ལ་འདུག་གས། སྨན་པ་སྨན་ཁང་ལ་འདུག་གས། སྨན་པ་སྨན་ཁང་ལ་འདུག་གས། ཁྲིམས་དཔོན་ཁྲིམས་ཁང་ལ་འདུག་གས། ཁྲིམས་དཔོན་ཁྲིམས་ཁང་ལ་འདུག་གས། ཞིང་ཁམས་ཁམས་གསུམ་ལ་ཡོད་མ་རེད་པས། ཞིང་ཁམས་ཁམས་གསུམ་ལ་ཡོད་མ་རེད་པས། དགྲ་བཅོམ་པ་འཁོར་བར་ཡོད་མ་རེད་པས། དགྲ་བཅོམ་པ་འཁོར་བར་ཡོད་མ་རེད་པས། སྲོག་ཆགས་གཅན་གཟན་ཁང་ལ་ཡོད་མ་རེད་པས། སྲོག་ཆགས་གཅན་གཟན་ཁང་ལ་ཡོད་མ་རེད་པས། ཁྱོད་རང་འགྲེམས་སྟོན་ཁང་ལ་ཡོད་མ་རེད་པས། ཁྱོད་རང་འགྲེམས་སྟོན་ཁང་ལ་ཡོད་མ་རེད་པས། ཨ་མ་ནང་ལ་འདུག་མི་འདུག་ཨ་མ་ནང་ལ་འདུག་མི་འདུག་དགོན་པ་རྒྱ་གར་ལ་ཡོད་རེད་ཡོད་མ་རེད། དགོན་པ་རྒྱ་གར་ལ་ཡོད་རེད་ཡོད་མ་རེད། ཁ་ལག་ཐབ་ཚང་ལ་འདུག་མི་འདུག་ཁ་ལག་ཐབ་ཚང་ལ་འདུག་མི་འདུག་ཐང་ག་དཔེ་ལྟ་ཁང་ལ་ཡོད་རེད་ཡོད་མ་རེད། ཐང་ག་དཔེ་ལྟ་ཁང་ལ་ཡོད་རེད་ཡོད་མ་རེད། ཁྱེད་རང་ག་པར་ཡོད། ཁྱེད་རང་ག་པར་ཡོད། ང་སློབ་གྲྭར་ཡོད། ང་སློབ་གྲྭར་ཡོད། དགོན་པའི་ནང་ལ་གྲྭ་པ་ག་ཚོད་འདུག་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 དགོན་པའི་ནང་ལ་གྲྭ་པ་མང་པོ་འདུག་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 བོད་ལ་འབྲོག་པ་མང་པོ་ཡོད་རེད། བོད་ལ་འབྲོག་པ་མང་པོ་ཡོད་རེད། རྐུབ་བཀྱག་ཅོག་ཙེའི་འོག་ལ་མི་འདུག་གས། རྐུབ་བཀྱག་ཅོག་ཙེའི་འོག་ལ་མི་འདུག་གས། རྐུབ་བཀྱག་ཅོག་ཙེའི་འོག་ལ་མི་འདུག་རྐུབ་བཀྱག་ཅོག་ཙེའི་འོག་ལ་མི་འདུག་ནང་པའི་ཚོགས་པ་འདྲ་མི་འདྲ་མང་པོ་ཡོད་རེད། ནང་པའི་ཚོགས་པ་འདྲ་མི་འདྲ་མང་པོ་ཡོད་རེད། ཆོས་པ། ཆོས་པ། སངས་རྒྱས་པ། སངས་རྒྱས་པ། ནང་པ། ནང་པ། སྟོན་པ། སྟོན་པ། གྲྭ་པ། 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 དགེ་སློང་། དགེ་སློང་། དགེ་སློང་མ། དགེ་སློང་མ། དགེ་ཚུལ། དགེ་ཚུལ། དགེ་ཚུལ་མ། དགེ་ཚུལ་མ། ཨ་ནེ། ཨ་ནེ། དགེ་བསྙེན། དགེ་བསྙེན། དགེ་བསྙེན་མ། དགེ་བསྙེན་མ། བསྙེན་གནས་པ། བསྙེན་གནས་པ། བླ་མ། བླ་མ། མཁན་པོ། མཁན་པོ། དགེ་རྒན། དགེ་རྒན། ཡོངས་འཛིན། ཡོངས་འཛིན། དགེ་བཤེས། དགེ་བཤེས། སློབ་གཉེར་བ། སློབ་གཉེར་བ། དམ་བཅའ་བ། དམ་བཅའ་བ། རིགས་ལམ་པ། རིགས་ལམ་པ། པཎྜི་ཏ། པཎྜི་ཏ། པཎ་ཆེན། པཎ་ཆེན། པཎ་ཆུང་། པཎ་ཆུང་། རབ་བྱུང་། རབ་བྱུང་། རྣལ་འབྱོར་པ། རྣལ་འབྱོར་པ། ལོ་ཙཱ་བ། ལོ་ཙཱ་བ། ལོ་ཆེན། ལོ་ཆེན། ལོ་ཆུང་། ལོ་ཆུང་། དགེ་སློབ་མ། དགེ་སློབ་མ། བླ་མ་བརྒྱུད་པ། བླ་མ་བརྒྱུད་པ། སློབ་དཔོན། སློབ་དཔོན། སྒོམ་ཆེན། སྒོམ་ཆེན། གྲུབ་ཐོབ། གྲུབ་ཐོབ། ཚན་རིག་པ། ཚན་རིག་པ། རྩིས་གཉེར་མཁན། རྩིས་གཉེར་མཁན། གསོ་བའི་སྨན་པ། གསོ་བའི་སྨན་པ། ཕྱུགས་རིགས་སྨན་པ། ཕྱུགས་རིགས་སྨན་པ། སེན་མོ་རྫས་སྤྲོད་མཁན། སེན་མོ་རྫས་སྤྲོད་མཁན། བཟོ་བཀོད་པ། བཟོ་བཀོད་པ། ཇུས་འགོད་པ། ཇུས་འགོད་པ། བཟོ་སྐྲུན་མཁན། བཟོ་སྐྲུན་མཁན། ལག་རྩལ་པ། ལག་རྩལ་པ། འཕུར་སྐྱོད་པ། འཕུར་སྐྱོད་པ། བར་གཅོད་པ། བར་གཅོད་པ། མཁས་པ། མཁས་པ། བཟོ་སྐྲུན་བཟོ་པ། བཟོ་སྐྲུན་བཟོ་པ། སྐྲ་རྩིས་པ། སྐྲ་རྩིས་པ། བྲོ་པ། བྲོ་པ། ཟ་བཟོ་བ། ཟ་བཟོ་བ། ཟ་རྒྱག་མཁན། ཟ་རྒྱག་མཁན། རི་མོ་བ། རི་མོ་བ། རིས་འབྲི་མཁན། རིས་འབྲི་མཁན། སྣེ་ཤན་པ། སྣེ་ཤན་པ། འབུ་རྩི། འབུ་རྩི། ཟོང་སྐྱེལ་པ། ཟོང་སྐྱེལ་པ། དངོས་ཟོག་སྐྱེལ་མཁན། དངོས་ཟོག་སྐྱེལ་མཁན། ལྗིད་ཐེག་ཁ་ལོ་བ། ལྗིད་ཐེག་ཁ་ལོ་བ། ཚོང་མི། ཚོང་མི། ཚོང་ཟོང་འཚོང་མཁན། ཚོང་ཟོང་འཚོང་མཁན། དངུལ་ལེན་པ། དངུལ་ལེན་པ། སྦུག་ལམ་བཟོ་བ། སྦུག་ལམ་བཟོ་བ། སྦུག་ལམ་བཟོ་པ། སྦུག་ལམ་བཟོ་པ། གཟུགས་པོའི། གཟུགས་པོའི། བདེ་སྲུང་པ། བདེ་སྲུང་པ། ཚོང་ཚབ་པ། ཚོང་ཚབ་པ། ཞབས་ཞུ་བ། ཞབས་ཞུ་བ། ཤིང་བཟོ། ཤིང་བཟོ། མགར་བ། མགར་བ། སྐྲ་ཚུགས་ཇུས་འགོད་པ། སྐྲ་ཚུགས་ཇུས་འགོད་པ། སྐྲ་བཞར་མཁན། སྐྲ་བཞར་མཁན། སྨན་ཞབས་པ། སྨན་ཞབས་པ། ཁྲིམས་ཚབ་པ། ཁྲིམས་ཚབ་པ། ཁྲིམས་མི། ཁྲིམས་མི། ཧ་ཁང་། ཧ་ཁང་། གཙུག་ལག་ཁང་། གཙུག་ལག་ཁང་། དགོན་པ། དགོན་པ། ཚོགས་ཁང་། ཚོགས་ཁང་། གཉེར་ཁང་། གཉེར་ཁང་། མགོན་ཁང་། མགོན་ཁང་། མཆོད་ཁང་། མཆོད་ཁང་། སློབ་གཉེར་ཁང་། སློབ་གཉེར་ཁང་། ལས་ཁུངས། ལས་ཁུངས། དཔེ་མཛོད་ཁང་། དཔེ་མཛོད་ཁང་། ཐབ་ཚང་། ཐབ་ཚང་། མགྲོན་ཁང་། མགྲོན་ཁང་། འཛིན་ཁང་། འཛིན་ཁང་། ཟ་ཁང་། ཟ་ཁང་། ཟས་ཁང་། ཟས་ཁང་། ཇ་ཁང་། ཇ་ཁང་། ཆང་ཁང་། ཆང་ཁང་། མཚམས་ཁང་། མཚམས་ཁང་། ཁྲིམས་ཁང་། ཁྲིམས་ཁང་། བང་མཛོད་ཁང་། བང་མཛོད་ཁང་། སྨན་ཁང་། སྨན་ཁང་། དོན་གཅོད་ཁང་། དོན་གཅོད་ཁང་། གཞུང་ཚབ་ཁང་། གཞུང་ཚབ་ཁང་། སློབ་གྲྭ་ཁང་། སློབ་གྲྭ་ཁང་། སློབ་གྲྭ་ཆེ་བ། སློབ་གྲྭ་ཆེ་བ། སློབ་གྲྭ་འབྲིང་བ། སློབ་གྲྭ་འབྲིང་བ། མཐོ་རིམ་སློབ་གྲྭ་འབྲིང་བ། མཐོ་རིམ་སློབ་གྲྭ་འབྲིང་བ། དམའ་རིམ་སློབ་གྲྭ་འབྲིང་བ། དམའ་རིམ་སློབ་གྲྭ་འབྲིང་བ། སློབ་གྲྭ་ཆུང་བ། སློབ་གྲྭ་ཆུང་བ། བྱིས་པ་ཁང་། བྱིས་པ་ཁང་། དྲ་ཁང་། དྲ་ཁང་། སྐྲ་ཁང་། སྐྲ་ཁང་། ཚོང་ཁང་། ཚོང་ཁང་། ཁྲོམ། ཁྲོམ། འགྲེམས་སྟོན་ཁང་། འགྲེམས་སྟོན་ཁང་། གཅན་གཟན་ཁང་། གཅན་གཟན་ཁང་། གློག་བརྙན་ཁང་། གློག་བརྙན་ཁང་། ཚགས་པར་ཁང་། ཚགས་པར་ཁང་། དྲན་རྟེན་ཁང་། དྲན་རྟེན་ཁང་། པར་ཁང་། པར་ཁང་། རྒྱལ་ཁང་། རྒྱལ་ཁང་། གསང་སྤྱོད། གསང་སྤྱོད། ཁྲུས་ཁང་། ཁྲུས་ཁང་། ཉལ་ཁང་། ཉལ་ཁང་། བཙོན་ཁང་། བཙོན་ཁང་། ཁང་མིག་ཁང་མིག་བུ་བཅོལ་ཁང་། བུ་བཅོལ་ཁང་། དངུལ་ཁང་། དངུལ་ཁང་། བཟོ་གྲྭ། བཟོ་གྲྭ། དཔེ་ལྟ་ཁང་། དཔེ་ལྟ་ཁང་། ཤར་ཤ། ཤར་ཤ། ནུབ་ཤ། ནུབ་ཤ། འཛིན་ཁང་ཆེན་པོ། འཛིན་ཁང་ཆེན་པོ། འཛིན་ཁང་ཆུང་བ། འཛིན་ཁང་ཆུང་བ། ཁ་ལག་ཁ་ལག་མོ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 ག་ཀྲིན་མོ། ཀྲིན་མོ། འབྲས། འབྲས། བག་ལེབ། བག་ལེབ། འབྲས་སིལ། འབྲས་སིལ། ཐུག་པ། ཐུག་པ། བག་ཐུག་བག་ཐུག་འབྲས་ཐུག་འབྲས་ཐུག་འཐེན་ཐུག་འཐེན་ཐུག་མོག་ཐུག་མོག་ཐུག་རྒྱ་ཐུག་རྒྱ་ཐུག་རྩམ་པ། རྩམ་པ། ཁ་ཏོ། ཁ་ཏོ། སྦྲང་ཚལ། སྦྲང་ཚལ། ཚ་ཚལ། ཚ་ཚལ། དགའ་སེལ། དགའ་སེལ། འོ་མ། འོ་མ། མར། མར། ཕྱུ་ར། ཕྱུ་ར། ཞོ། ཞོ། དར་བ། དར་བ། ཆུར་ཁུ། ཆུར་ཁུ། འོ་རྩམ། འོ་རྩམ། གྲོ་ཞིབ། གྲོ་ཞིབ། གྲོ་ཕྱེ། གྲོ་ཕྱེ། ཁྲེ། ཁྲེ། བག་སེབ། བག་སེབ། སྦྲང་རྩི། སྦྲང་རྩི། ཇ། ཇ། ཇ་སོབ། ཇ་སོབ། ཇ་པ་ཏི། ཇ་པ་ཏི། ཇ་མངར་མོ། ཇ་མངར་མོ། ཚ་ཇ། ཚ་ཇ། ཇ་ཏང་། ཇ་ཏང་། ཇ་ཐང་། ཇ་ཐང་། ཇ་ལྗང་རིགས། ཇ་ལྗང་རིགས། ཇ་དུང་ལྗང་། ཇ་དུང་ལྗང་། འབྲུ་ཇ། འབྲུ་ཇ། ཇ་མཛོད་སྤུ། ཇ་མཛོད་སྤུ། ཇ་སྤྱན་རས་གཟིགས། ཇ་སྤྱན་རས་གཟིགས། ཇ་བལ་དམར། ཇ་བལ་དམར། ཕོར་ཇ། ཕོར་ཇ། འབྲུ་ནག་འབྲུ་ནག་ཇ་སྔོན། ཇ་སྔོན། ལོ་ཏོག་ལོ་ཏོག་འབྲས། འབྲས། ཨ་ཤོམ། ཨ་ཤོམ། མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་གྲོ། གྲོ། ནས། ནས། བྲའོ། བྲའོ། སྲན་མ། སྲན་མ། བ་དམ། བ་དམ། ཏིལ། ཏིལ། ཡུངས་དཀར། ཡུངས་དཀར། སོ་བ། སོ་བ། སྲན་སེར། སྲན་སེར། སྲན་ལྗང་། སྲན་ལྗང་། སྲན་རིལ། སྲན་རིལ། རྒྱ་སྲན། རྒྱ་སྲན། ཆུ་འབྲས། ཆུ་འབྲས། དགེ་ཚོད། དགེ་ཚོད། དགེ་ཚལ། དགེ་ཚལ། སྔོ་ཚལ། སྔོ་ཚལ། དགེ་པད་ཚལ། དགེ་པད་ཚལ། ལོང་ཀོ་པད་ཚལ། ལོང་ཀོ་པད་ཚལ། པེ་ལོ། པེ་ལོ། མེ་ཏོག་པད་ཚལ། མེ་ཏོག་པད་ཚལ། བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས། བ་སྤྱོད། བ་སྤྱོད། སྨྱུག་མའི་སྨྱུ་གུ། སྨྱུག་མའི་སྨྱུ་གུ། སྒ་སྨུག་སྒ་སྨུག་སྒོ་པ། སྒོ་པ། བཙོང་། བཙོང་། ཀུན་གཏོང་། ཀུན་གཏོང་། ཤ་སྨན། ཤ་སྨན། ཀའུ་ཙ། ཀའུ་ཙ། ཚལ་སྣ། ཚལ་སྣ། སྤོ་ཚལ། སྤོ་ཚལ། དཔའ་རླབས། དཔའ་རླབས། སྦྱིན་ཚལ། སྦྱིན་ཚལ། ལྕགས་ཚལ། ལྕགས་ཚལ། ཆུ་སྔོ། ཆུ་སྔོ། སྨུག་ཚལ། སྨུག་ཚལ། ཚལ་དཀར་ཆུང་ངུ། ཚལ་དཀར་ཆུང་ངུ། ཀེའུ། ཀེའུ། འབུ་ཚལ། འབུ་ཚལ། ཚལ་དཀར་ཆེ་བ། ཚལ་དཀར་ཆེ་བ། མེ་ཚལ་དཀར་པོ། མེ་ཚལ་དཀར་པོ། ཆུར་ཚལ། ཆུར་ཚལ། བཙོང་རིལ། བཙོང་རིལ། སྟག་མ་ཚལ། སྟག་མ་ཚལ། སྐེ་ཚེ། སྐེ་ཚེ། པེ་ཀྲུ། པེ་ཀྲུ། སྒོ་ཟོག་སྒོ་ཟོག་མོ་དཀར། མོ་དཀར། མགོ་སྨྱུག་མགོ་སྨྱུག་རྡོ་ལུ་མ། རྡོ་ལུ་མ། སུར་དམར། སུར་དམར། སུར་སྔོན། སུར་སྔོན། ན་ན། ན་ན། མོ་རོ། མོ་རོ། ཏུན་ཅམ། ཏུན་ཅམ། ཁྱིའུ་ཚལ། ཁྱིའུ་ཚལ། སྣུམ་ཚལ། སྣུམ་ཚལ། ལུག་ནས། ལུག་ནས། མེ་ཚལ་ལྗང་གུ། མེ་ཚལ་ལྗང་གུ། སྲན་མའི་ལྗང་གུ། སྲན་མའི་ལྗང་གུ། བོད་སྲན། བོད་སྲན། སྲན་རིལ། སྲན་རིལ། སྲན་ལྗང་མྱུ་གུ། སྲན་ལྗང་མྱུ་གུ། སྲན་སྨྱུག་སྲན་སྨྱུག་སྤུ་སྲན། སྤུ་སྲན། མུན་སྲན་དཀར་ལེབ། མུན་སྲན་དཀར་ལེབ། སྲན་ལེབ། སྲན་ལེབ། ལ་ཕུག་ལ་ཕུག་གུང་ལ་ཕུག་གུང་ལ་ཕུག་ལབ་སེལ། ལབ་སེལ། ལབ་དཀར། ལབ་དཀར། ཞོ་རྒོད། ཞོ་རྒོད། རི་ཡུང་། རི་ཡུང་། ཡུང་མ། ཡུང་མ། ད་ཡུང་། ད་ཡུང་། ཚལ་ཤིས། ཚལ་ཤིས། ཞོག་ཁོ། ཞོག་ཁོ། པད་རྩ། པད་རྩ། ཞོག་ཁོ་མངར་མོ། ཞོག་ཁོ་མངར་མོ། ཞོ་མངར། ཞོ་མངར། སེར་ཁ་ཤར་མོ། སེར་ཁ་ཤར་མོ། དངུལ་ཤ། དངུལ་ཤ། སྤང་ཤ། སྤང་ཤ། ཤ་མོ་འབྲས་ཀོ། ཤ་མོ་འབྲས་ཀོ། ཤ་མོ། ཤ་མོ། སྤང་ཤ། སྤང་ཤ། རྡོ་རྐུབ། རྡོ་རྐུབ། སྦྲུལ་རྐུབ། སྦྲུལ་རྐུབ། གསེར་ཕུད། གསེར་ཕུད། ཀུ་བ་ཁ་མོ། ཀུ་བ་ཁ་མོ། ཁ་རྐུབ། ཁ་རྐུབ། དབང་ལག་ཀུ་བ། དབང་ལག་ཀུ་བ། ལ་རྐུབ། ལ་རྐུབ། རྐུབ་དཀར། རྐུབ་དཀར། ཧོ་ཀུ། ཧོ་ཀུ། ཚིག་གུ། ཚིག་གུ། ཤ། ཤ། གཡའ་ཤ། གཡའ་ཤ། གླང་ཤ། གླང་ཤ། ཕ་ཤ། ཕ་ཤ། བྱ་ཤ། བྱ་ཤ། ར་ཤ། ར་ཤ། སྒོ་ང་། སྒོ་ང་། ཡ་ཙེ་སྒོ་ང་། ཡ་ཙེ་སྒོ་ང་། ཉ་ཤ། ཉ་ཤ། ཚི་ལུ། ཚི་ལུ། ཚྭ། ཚྭ། སྨན་སྣ། སྨན་སྣ། ཕོར་བ་རི་ལུ། ཕོ་བ་རི་ལུ། ཕོ་བ་རི། ཕོ་བ་རི། སི་པན། སི་པན། ཨེར་མ། ཨེར་མ། སྐྱུར་ཆུ། སྐྱུར་ཆུ། གྲོ་སྐྱུར། གྲོ་སྐྱུར། སྣུམ། སྣུམ། བྱེ་མ་ཀ་ར། བྱེ་མ་ཀ་ར། བུ་རམ། བུ་རམ། ཏིལ་སྣུམ། ཏིལ་སྣུམ། སྲན་སྣུམ། སྲན་སྣུམ། ལོ་ལེབ། ལོ་ལེབ། ག་ཀོད། ག་ཀོད། སྲན་ཕྱུར། སྲན་ཕྱུར། སུར་སྣུམ། སུར་སྣུམ། ང་ཏ། ང་ཏ། ཏིལ་ཏ། ཏིལ་ཏ། དམར་ཕྱེ། དམར་ཕྱེ། སུར་ཕྱེ། སུར་ཕྱེ། འབྲས་བཅོས། འབྲས་བཅོས། གྲོ་རྩི། གྲོ་རྩི། ཟན་སྣུམ། ཟན་སྣུམ། ཀོ་སྣོད། ཀོ་སྣོད། ཚོན་གྱི་འཁོར་ལོ། ཚོན་གྱི་འཁོར་ལོ། གོ་སྣོད་ཟུར་སྐྱེས། གོ་སྣོད་ཟུར་སྐྱེས། བརྗེ་རེས། བརྗེ་རེས། གྲང་འོད། གྲང་འོད། འབྲས་གྲང་། འབྲས་གྲང་། འབྲས་འོད། འབྲས་འོད། སིལ་ཏོག་བརྗེ་རེས། སིལ་ཏོག་བརྗེ་རེས། སིལ་གྲང་། སིལ་གྲང་། ཁྲུམས་གྲང་། ཁྲུམས་གྲང་། འོ་གྲང་། འོ་གྲང་། ཁ་གཙང་ཐང་ཆུ། ཁ་གཙང་ཐང་ཆུ། ཐུར་གྲང་། ཐུར་གྲང་། ཁ་ཤོ། ཁ་ཤོ། སིལ་མཁན། སིལ་མཁན། ཅོ་ལེ། ཅོ་ལེ། ཕི་ཐུ། ཕི་ཐུ། མགྱོགས་ཐུག་མགྱོགས་ཐུག་སྐྱེས་སྐར་ཀྲི་ཀོ། སྐྱེས་སྐར་ཀྲི་ཀོ། འཇིམ་ཀོ། འཇིམ་ཀོར། གྲོ་བཅུད། གྲོ་བཅུད། གྲང་ཀོར། གྲང་ཀོར། སྒོ་ངའི་བག་ལེབ། སྒོ་ངའི་བག་ལེབ། ཀྲི་ཀོར། ཀྲི་ཀོར། སྒོང་སོབ། སྒོང་སོབ། སིལ་ཏ། སིལ་ཏ། འོ་ཏར། འོ་ཏར། བར་རྙིང་གྲང་ཀོར། བར་རྙིང་གྲང་ཀོར། གྲང་ཧུ་ལུ། གྲང་ཧུ་ལུ། གྲངས་ཀ་དཔེ། གྲངས་ཀ་དཔེ། རྩེད་ཐང་སྒོར་རྩེད། རྩེད་ཐང་སྒོར་རྩེད། ནི་ཀྲང་། ནི་ཀྲང་། ཀུ་ཀྲུ། ཀུ་ཀྲུ། ད་ཀོར། ད་ཀོར། ཤིང་ཏོག་ཤིང་ཏོག་ཀུ་ཤུ། ཀུ་ཤུ། ཁམ་བུ། ཁམ་བུ། ཨམ་པ། ཨམ་པ། རྒུན་འབྲུམ། རྒུན་འབྲུམ། ཀེ་ལ། ཀེ་ལ། ངང་ལ། ངང་ལ། ཀེ་ཏོང་། ཀེ་ཏོང་། སེའུ་ཀྲུམ། སེའུ་ཀྲུམ། ཨ་མ། ཨ་མ། ཚ་ལུ་མ། ཚ་ལུ་མ། ཤིང་ཏོག་གྲོད་པ། ཤིང་ཏོག་གྲོད་པ། ཀླད་སིལ། ཀླད་སིལ། བུ་རམ་ཤིང་། བུ་རམ་ཤིང་། ཤིང་ཏོག་པ་པི་ཡ། ཤིང་ཏོག་པ་པི་ཡ། ཤིང་ཏོག་ཀླད་པ། ཤིང་ཏོག་ཀླད་པ། ལི། ལི། ལི་ཐོག་ལི་ཐོག་ཁ་ཟུར། ཁ་ཟུར། ལུ་མའི་ཁུ་བ། ལུ་མའི་ཁུ་བ། བུར་ཤིང་ཁུ་བ། བུར་ཤིང་ཁུ་བ། ཀྲོ་མ་ཀྲོ། ཀྲོ་མ་ཀྲོ། ཤིང་ཏོག་གི་འབྲུ། ཤིང་ཏོག་གི་འབྲུ། གྲོ་མ། གྲོ་མ། མངའ་རིས་ཁམ་བུ། མངའ་རིས་ཁམ་བུ། རྒུན་འབྲུམ་སྐམ་པོ། རྒུན་འབྲུམ་སྐམ་པོ། རྐུབ་ངར། རྐུབ་ངར། ཆུ་རྐུ་བ། ཆུ་རྐུ་བ། ཆུ་རྐུབ། ཆུ་རྐུབ། འཕང་འབྲས། འཕང་འབྲས། འབྲུག་མིག་འབྲུག་མིག་སྐྱུར་རྩི་ཆེན་པོ། སྐྱུར་རྩི་ཆེན་པོ། བྱི་སེའུ། བྱི་སེའུ། ས་སེའུ། ས་སེའུ། བལ་ལེ། བལ་ལེ། འབྲུ་ཚ། འབྲུ་ཚ། ཐང་འབྲས། ཐང་འབྲས། པཱ་ར་མི་ཏ། པཱ་ར་མི་ཏ། འབྲས་ཁམ། འབྲས་ཁམ། བེ་ཏ། བེ་ཏ། ཞུ་མཁན། ཞུ་མཁན། སྐྱུར་བྲ། སྐྱུར་བྲ། རྒྱ་ཨར། རྒྱ་ཨར། ཧ་མི་ཀུ་བ། ཧ་མི་ཀུ་བ། སིར་ཀམ། སིར་ཀམ། སྐྱུ་རུ། སྐྱུ་རུ། སྐྱུ་རུ་སྨན་པ། སྐྱུ་རུ་སྨན་པ། གསེར་ཚ། གསེར་ཚ། འབྲུ་སིལ། འབྲུ་སིལ། རྒུན་འབྲུམ་སྐྱུར་རྩི། རྒུན་འབྲུམ་སྐྱུར་རྩི། འབྲུ་སེལ་སྔོན་པོ། འབྲུ་སེལ་སྔོན་པོ། ཁྱུང་སིལ། ཁྱུང་སིལ། སྲིང་ཤིང་འབྲས་བུ། སྲིང་ཤིང་འབྲས་བུ། ཤིང་འབྲས། ཤིང་འབྲས། སྒོ་ཡུག་སྒོ་ཡུག་དཀར་ཁམ། དཀར་ཁམ། ཨ་མ་དྲ་ཀོ། ཨ་མ་དྲ་ཀོ། ཨ་བྲ། ཨ་བྲ། སྟར་བུ། སྟར་བུ། ཕན་སིལ། ཕན་སིལ། ཆུ་རྒུན་འབྲུམ། ཆུ་རྒུན་འབྲུམ། ཀུ་ཤུ། ལེ་མོན། ཀུ་ཤུ། ལེ་མོན། ཆང་བ་ལི། ཆང་བ་ལི། སིལ་ཤ། སིལ་ཤ། སིལ་ཁུ། སིལ་ཁུ། ཤིང་ཏོག་ཁུ་བ། ཤིང་ཏོག་ཁུ་བ། གླང་དམར། གླང་དམར། རྒུན་ཆང་། རྒུན་ཆང་། གླང་ཆུ། གླང་ཆུ། ཧུ་སིབ་ཁུ་ན། ཧུ་སིབ་ཁུ་ན། ཚི་ཅ། ཚི་ཅ། ཀོ་ཧྥི། ཀོ་ཧྥི། སིལ་ཏུ། སིལ་ཏུ། གཏེར་ཆུ། གཏེར་ཆུ། ཁོལ་ཁོལ་ཁུ་ན། ཁོལ་ཁོལ་ཁུ་ན། གསང་སྤྱོད་ནང་ལ་མི་འདུག་གས། གསང་སྤྱོད་ནང་ལ་མི་འདུག་གས། གསང་སྤྱོད་ནང་ལ་མི་ནི་འདུག་གསང་སྤྱོད་ནང་ལ་མི་ནི་འདུག་གསང་སྤྱོད་ནང་གི་མི་དེ་ནི་སུ་རེད། གསང་སྤྱོད་ནང་གི་མི་དེ་ནི་སུ་རེད། གསང་སྤྱོད་ནང་གི་མི་དེ་ནི་ཁྱེད་རང་དང་ང་རེད། གསང་སྤྱོད་ནང་གི་མི་དེ་ནི་ཁྱེད་རང་དང་ང་རེད། བཀྲ་ཤིས་གསང་སྤྱོད་ནང་ལ་འདུག་གས། བཀྲ་ཤིས་གསང་སྤྱོད་ནང་ལ་འདུག་གས། མི་འདུག་བཀྲ་ཤིས་གསང་སྤྱོད་ནང་ལ་མི་འདུག་བཀྲ་ཤིས་གསང་སྤྱོད་ཕྱི་ལོགས་ལ་འདུག་མི་འདུག་བཀྲ་ཤིས་གསང་སྤྱོད་ནང་ལ་མི་འདུག་བཀྲ་ཤིས་གསང་སྤྱོད་ཕྱི་ལོགས་ལ་འདུག་ཁྱེད་རང་ལ་ཁ་པར་ཡོད་པས། ཁྱེད་རང་ལ་ཁ་པར་ཡོད་པས། ང་ལ་མེད། ཁོང་ལ་འདུག་ང་ལ་མེད། ཁོང་ལ་འདུག་པད་མ་ལགས། ངའི་སྡོད་ས་ག་པར་རེད། ང་ལ་རྐུབ་བཀྱག་མི་འདུག་པད་མ་ལགས། ངའི་སྡོད་ས་ག་པར་རེད། ང་ལ་རྐུབ་བཀྱག་མི་འདུག་ཁྱེད་རང་གི་ཁ་པར་ག་པར་འདུག་ཁང་པའི་ནང་ལ་འདུག་གས། ཁྱེད་རང་གི་ཁ་པར་ག་པར་འདུག་ཁང་པའི་ནང་ལ་འདུག་གས། ངའི་སྐྱེས་ས་བོད་མ་རེད། རྒྱ་གར་རེད། ངའི་སྐྱེས་ས་བོད་མ་རེད། རྒྱ་གར་རེད། པད་མ་ལགས། འདི་ལ་མི་འདུག་ཁྲོམ་ལ་འདུག་པད་མ་ལགས། འདི་ལ་མི་འདུག་ཁྲོམ་ལ་འདུག་ང་ལ་ཞི་མི་གཉིས་ཡོད། ཁོང་ལ་ག་ཚོད་འདུག་ང་ལ་ཞི་མི་གཉིས་ཡོད། ཁོང་ལ་ག་ཚོད་འདུག་ངའི་ཁྱི་ཅོག་ཙེ་སྒང་ལ་འདུག་མོའི་ཞི་མི་ཅོག་ཙེ་འོག་ལ་འདུག་ངའི་ཁྱི་ཅོག་ཙེ་སྒང་ལ་འདུག་མོའི་ཞི་མི་ཅོག་ཙེ་འོག་ལ་འདུག་ཁྱེད་རང་ལ་ཉི་གདུགས་ག་ཚོད་ཡོད། ཁྱེད་རང་ལ་ཉི་གདུགས་ག་ཚོད་ཡོད། ཁྱེད་རང་ལ་ཕྱག་དཔེ་ག་ཚོད་ཡོད། ཁྱེད་རང་ལ་ཕྱག་དཔེ་ག་ཚོད་ཡོད། ང་ལ་གཅིག་ཡོད། ང་ལ་གཅིག་ཡོད། ང་ནི་དགེ་རྒན་དང་སློབ་ཕྲུག་མ་རེད། ང་ནི་གྲོགས་པོ་རེད། ང་ནི་དགེ་རྒན་དང་སློབ་ཕྲུག་མ་རེད། ང་ནི་གྲོགས་པོ་རེད། ཁྱེད་རང་གི་ཁང་པའི་ནང་ལ་གསང་སྤྱོད་ག་ཚོད་ཡོད། ཁྱེད་རང་གི་ཁང་པའི་ནང་ལ་གསང་སྤྱོད་ག་ཚོད་ཡོད། ཡུ་རོབ་ལ་རྩམ་པ་ཡོད་རེད་པས། ཡུ་རོབ་ལ་རྩམ་པ་ཡོད་རེད་པས། ཡོད་མ་རེད། ཡུ་རོབ་ལ་རྩམ་པ་ཡོད་མ་རེད། ཡོད་མ་རེད། ཡུ་རོབ་ལ་རྩམ་པ་ཡོད་མ་རེད། བོད་ལ་རྩམ་པ་ཡོད་རེད་པས། བོད་ལ་རྩམ་པ་ཡོད་རེད་པས། ཡོད་རེད། བོད་ལ་རྩམ་པ་ཡོད་རེད། ཡོད་རེད། བོད་ལ་རྩམ་པ་ཡོད་རེད། རྩམ་པ་ཞིམ་པོ་ཡོད་རེད་པས། རྩམ་པ་ཞིམ་པོ་ཡོད་རེད་པས། ཡོད་རེད། རྩམ་པ་ཞིམ་པོ་ཡོད་རེད། ཡོད་རེད། རྩམ་པ་ཞིམ་པོ་ཡོད་རེད། རྒྱ་གར་ལ་རྩམ་པ་འདུག་གས། རྒྱ་གར་ལ་རྩམ་པ་འདུག་གས། མི་འདུག་རྒྱ་གར་ལ་རྩམ་པ་མི་འདུག་མི་འདུག་རྒྱ་གར་ལ་རྩམ་པ་མི་འདུག་བོད་ཡིག་ལས་སླ་པོ་འདུག་གས། བོད་ཡིག་ལས་སླ་པོ་འདུག་གས། འདུག་བོད་ཡིག་ལས་སླ་པོ་འདུག་འདུག་བོད་ཡིག་ལས་སླ་པོ་འདུག་དབྱིན་ཇི་ལས་སླ་པོ་མི་འདུག་གས། དབྱིན་ཇི་ལས་སླ་པོ་མི་འདུག་གས། མི་འདུག་དབྱིན་ཇི་ལས་སླ་པོ་མི་འདུག་མི་འདུག་དབྱིན་ཇི་ལས་སླ་པོ་མི་འདུག་ཨ་ལས། དབྱིན་ཇི་ལས་སླ་པོ་མི་འདུག་ག་ཨ་ལས། དབྱིན་ཇི་ལས་སླ་པོ་མི་འདུག་ག་མི་འདུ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 ག་བོད་ཡིག་ལས་སླ་པོ་འདུག་ག་བོད་ཡིག་ལས་སླ་པོ་འདུག་ག་འདུག་བོད་ཡིག་ལས་སླ་པོ་འདུག་འདུག་བོད་ཡིག་ལས་སླ་པོ་འདུག་འོ་རེད། བོད་ཡིག་ཁག་པོ་མི་འདུག་ག་འོ་རེད། བོད་ཡིག་ཁག་པོ་མི་འདུག་ག་མི་འདུག་བོད་ཡིག་ཁག་པོ་མི་འདུག་མི་འདུག་བོད་ཡིག་ཁག་པོ་མི་འདུག་བུ་མོ་དེ་གང་འདྲས་འདུག་བུ་མོ་དེ་གང་འདྲས་འདུག་བུ་མོ་དེ་དགའ་དྲགས་འདུག་བུ་མོ་དེ་དགའ་དྲགས་འདུག་བུ་མོ་དེ་སྙིང་རྗེ་པོ་འདུག་བུ་མོ་དེ་སྙིང་རྗེ་པོ་འདུག་བུ་མོ་དེ་སྙིང་རྗེ་པོ་འདུག་གས། བུ་མོ་དེ་སྙིང་རྗེ་པོ་འདུག་གས། འདུག་བུ་མོ་དེ་སྙིང་རྗེ་པོ་འདུག་འདུག་བུ་མོ་དེ་སྙིང་རྗེ་པོ་འདུག་བུ་མོ་དེ་མདོག་ཉེས་པོ་མི་འདུག་གས། བུ་མོ་དེ་མདོག་ཉེས་པོ་མི་འདུག་གས། མི་འདུག་བུ་མོ་དེ་མདོག་ཉེས་པོ་མི་འདུག་མི་འདུག་བུ་མོ་དེ་མདོག་ཉེས་པོ་མི་འདུག་བུ་མོ་ཕ་གི་ཡག་པོ་ཡོད་རེད་པས། བུ་མོ་ཕ་གི་ཡག་པོ་ཡོད་རེད་པས། ཡོད་རེད། བུ་མོ་ཕ་གི་ཡག་པོ་ཡོད་རེད། ཡོད་རེད། བུ་མོ་ཕ་གི་ཡག་པོ་ཡོད་རེད། ཨ་ལས། དངོས་གནས་ཡག་པོ་ཡོད་རེད་པས། ཨ་ལས། དངོས་གནས་ཡག་པོ་ཡོད་རེད་པས། ཡོད་རེད། དཔེ་ཡག་པོ་ཡོད་རེད། ཡོད་རེད། དཔེ་ཡག་པོ་ཡོད་རེད།